Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དགེ་བཤེས་རྣམ་པར་བཀའ་སློབ་སྩལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུར་ཕེབས་ཞུགས་གནང་བའི་གནས་ཚུལ་དང་། ཡང་ཉེ་ཆར་བོད་ཀྱི་ནང་ལ་རང་ལུས་མེར་སྲེག་གིས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་མཁན་བོད་མི་ཡོན་ཏན་འདས་གྲོངས་སོང་བར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་མྱ་ངན་གུས་འདུད་དང་མཆོད་འབུལ་སྨོན་ལམ་ཚོགས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་ཉེ་འདབས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། ད་ག་ནང་བཞིན་ར་སྟོད་གྲྭ་ཚང་བཅས་ནས་གསང་སྔགས་སློབ་གཉེར་གྱི་ཆེད་དུ་ཆོས་ཞུགས་གནང་མཁན་དགེ་བཤེས་རྣམ་པ་ལ་དམིགས་བསལ་ཟུར་མཇལ་དང་ལམ་སྟོན་བཀའ་སློབ་སྩལ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་ཉེ་འདབས་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། དེ་བཞིན་ར་སྟོད་གྲྭ་ཚང་བཅས་ནས་གསང་སྔགས་སློབ་གཉེར་ཆེད་ཆོས་ཐོག་ཏུ་ཕེབས་མཁན་དགེ་བཤེས་རྣམས་ལ། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ཟུར་མཇལ་དང་ལམ་སྟོན་བཀའ་སློབ་འདི་ལྟར་ཞིག་སྩལ་གནང་མཛད་འདུག། ཁྱེད་རང་ཚོ་མི་གྲྭ་ས་འགྲིམས། གཞུང་ཆེན་བཀའ་པོད་ལྔ་སྦྱངས། དེ་ནས་ཨ་ནི་རྒྱུད་པ་གྲྭ་ཚང་ལ་ཞུགས། ཨ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་གསང་སྔགས་ཀྱི་ཆོས་དེ་དེ་ལྟར་སྦྱངས་བྱས། བྱས་ཙང་ད་མདོ་སྔགས་ཟུང་འབྲེལ། ད་སོ་སོའི་ཉམས་ལེན་ག་ཚོད་ཐུབ་ཡོད་ན་མེད་ན། གང་ལྟར་ཅིག་སློབ་སྦྱོང་འདི་ད་མདོ་སྔགས་ཟུང་འབྲེལ་གྱི་ད་གཞུང་འདི་ཆ་ཚང་ཞིག་ད་གང་ལྟར་རྒྱུས་ཡོད་ཆགས་བསྡད་ཡོད་རེད། སོ་སོ་ག་ཚོད་ཅིག་ཤེས་པ་དེ་དེ་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་ནས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་ང་ཚོ་ག་རེ་སློབ་སྦྱོང་བྱས་པ་དེ་དེ་རྒྱུད་ཐོག་ལ་བཀལ་ནས་ལག་ལེན་བཀལ་ཏེ་དཔེ་གལ་ཆེན་པོ་རེད་ཅེས་གསུངས་པ། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་བཞིན་རིག་པས་དཔྱད་རྒྱུ་ཡོད་པ་ཞིག་ཡིན་པ་མ་ཟད། དེང་སྐབས་ཚན་རིག་དང་ལྟ་གྲུབ། དེ་བཞིན་ཆོས་ཕྱོགས་བཅས་པར་དབྱེ་བ་ཕྱེ་གནང་ཡོད་པ་རྣམས་ངོ་སྤྲོད་དང་འབྲེལ། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཆོས་དད་མེད་མཁན་གྱི་མི་ཕལ་ཆེར་དུང་ཕྱུར་10་ཙམ་ཞིག་འདུག་ག། ད་ཨ་ད་ཡིན་མི་གུང་ཁྲན་ཨ་ད་ཁ་ཞེ་གཉིས་མེད་གུང་ཁྲན་ཡིན་པ་དེ་ཚོའི་གྲས་དེ་ད་ཆོས་དད་ཡོད་མ་རེད། ད་དེར་གལ་སྲིད་དེ་ཚོའི་ལས་ནི་ཁ་ནས་གུང་ཁྲན་ཏང་ཡོན། སེམས་ཀྱི་ནང་ནས་ཡང་ཆོས་དད་ཡོད་མཁན་དེ་འདྲའི་ད་དེར་གལ་སྲིད་ཡོང་བསྡད་ཀྱི་འདུག་ག། ཟེར་བ་ད་དེ་ཚོ་ལས་ང་ཚོ་དཔེར་ན་གུང་ཁྲན་ཏང་ཡོན་གཅིག་ལས་ཆོས་ལ་དད་པ་མེད་མཁན་གཅིག་ལས་ང་ཚོ་སེམས་ཁམས་རིག་པ་དང་ཨ་ནི་སུ་ཡིན་ནའི་བྱམས་བརྩེ་ལ་དགའ་པོ་བྱེད་ཀྱི་རེད། ཁོང་ཁྲོ་ལ་གུང་ཁྲན་ཏང་ཡོན་ཡིན་ནའི་དགའ་པོ་བྱེད་ཀྱི་མ་རེད་པ། རེད་པ་ཡ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་སེམས་ཀྱི་ཞི་བདེ། སེམས་ཀྱི་བདེ་སྐྱིད་ཟེར་དེ་འདྲའི་སྒང་ནས་སྐད་བཤད་ཡོང་དུས་གང་ལྟར་ང་ཚོར་བསླབ་བྱ་དེ་ཡིན་དེ་ཡག་ཤོས་ཆགས་བསྡད་ཡོད་རེད། འོ་ད་དེ་བཤད་དུས་ཙང་ནས་ཆོས་བཤད་ཀྱི་ཡོད་ས་སྐད་ཆ་མིན་པ་བྱས། སྤྱིར་བཏང་གི་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་འདུག་བཤད་ཐུབ་ཡ་བྱུང་ན་དེ་ཡག་པོ་ཡོང་གི་རེད། དེ་ང་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། མཇལ་འཕྲད་ཁང་དུ་ཕྱག་ཚོད་1་ཙམ་གྱི་ལམ་སྟོན་བཀའ་སློབ་གྲུབ་ནས་ཁོང་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས། དགའ་ལྡན་ཤར་རྩེ་གྲྭ་ཚང་ནས་ཡིན་པའི་སྤྲུལ་སྐུ་བསྟན་འཛིན་འོད་ཟེར་ལགས་དང་། སེ་ར་བྱེས་ནས་ཡིན་པའི་དགེ་བཤེས་ཐབས་མཁས་ལགས་གཉིས་ལ་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུ་སྐབས། ལྷག་པར་དུ་ད་ལན་ཅིག་ཆོས་ཐོག་བསྐོར་ཚར་བ་དང་ཅིག་དགེ་བཤེས་བཞག་ཚར་བ། དེ་འདྲའི་བྱས་རྗེས་དེ་འདྲའི་གི་གོ་སྐབས་ཅིག་བསྟུན་ནས་ནི་ཅིག་གོང་ས་མཆོག་ལ་དམིགས་བསལ་གྱི་དེ་ཡ་པའི་ནང་ལོགས་ཟིན་ཁ་སུ་བར་ད་ཐད་ཀར་མཇལ་ཁ་དེ་འདྲ་རག་ཡ་དེ་ཧ་ཅང་གི་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་འདྲ་བོ་ཞིག་དེ་འདྲ་བྱུང་སོང་། ད་ཞེ་པོ་ཅིག་དངོས་གནས་སྐལ་བ་བཟང་པོ་ཡིན། དེ་འདྲ་དང་དེ་འདྲ་བྱུང་། སྐུ་མདུན་གྱིས་ད་ལྟ་བའི་གསུང་གི་འདུག་བ། ལྷག་པར་དུ་རྗེ་ཙོང་ཁ་པ་ཆེན་པོའི་གསུང་དང་། ཨ་ནི་ཅིག་གསུང་འབུམ་པོ་ཏི་18་ལ་མཚོན་པ། ཨ་ནི་དེའི་ནང་ནས་ལྟ་བའི་རྣམ་བཤད་ཆེན་མོ་ལྔ་ལ་སོགས་པ། ཨ་ནི་སྐུ་མདུན་ཆ་བཞག་པ་ཡིན་ན་ད་དཔེ་ད་ལྟ་བར་དུ་ཉམས་ལེན་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཕྱག་དཔེ་གཟིགས་ཡག་དེ་མུ་མཐུད་གནང་གི་ཡོད་གསུངས་སོང་། ད་དེ་ང་ཚོ་ཡང་རྦད་དེ་མུ་མཐུད་ནས་ད་དུང་ཡང་སློབ་སྦྱོང་ཁོ་ཅིག་ག་རེ་ཟེར་དགོས་རེད། མ་ཤི་བར་དུ་སློབ་སྦྱོང་བྱེད་ཡག་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག། གཞི་རྩའི་འདི་ལོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དུ་གདན་ས་སོགས་ནས་ཆོས་ཐོག་ལ་ཕེབས་པའི་དགེ་བཤེས་67་འདུག་ཀྱང་། དེ་རིང་མཇལ་ཁར་དགེ་བཤེས་ལྷ་རམས་པ་38་དང་། གཞན་དགེ་བཤེས་ཚོགས་རམས་པ་བཅས་དགེ་བཤེས་61་ཡོད་སྐོར་གསུང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་གསར་འཛུགས་བྱས་ཏེ་ལོ་ངོ་70་འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ་ལྷན་འཛོམས་ཀྱི་ཉི་མ་དང་པོ་འདི་ལ་ཨ་མི་རི་ཀ་དང་ཧྥ་རན་སི། ཐུར་ཀི་བཅས་ཀྱི་དབུ་ཁྲིད་རྣམ་པས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་འགྲོ་གྲོན་གྱི་ཐོག་ལ་འགན་འཁུར་བྱེད་ཕྱོགས་དང་། ད་ག་ནང་བཞིན་མ་འོངས་མདུན་ལམ་སོགས་ཀྱི་སྐོར་ལ་རྩོད་གླེང་ཤུགས་ཆེ་གནང་ཡོད་ཀྱང་། དེ་རིང་གཟའ་ལྷག་པ་ནས་བཟུང་དམག་དོན་སྒྲིག་འཛུགས་འདིའི་གཅིག་སྒྲིལ་དང་ནུས་ཤུགས་སྲ་བརྟན་གནས་ཐབས་སོགས་ཀྱི་སྐོར་ལ་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་འཁྲོལ་གནང་རྒྱུ་ཡིན་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཉི་མ་དང་པོ་དེ་ལ་མི་མཐུན་པའི་རྩོད་གླེང་ཤུགས་ཆེ་བྱུང་བའི་རྗེས་སུ། དབྱིན་ཇིའི་རྒྱལ་མོ་མཆོག་གིས་དབུ་ཁྲིད་རྣམ་པ་བྷ་ཀིང་ཧམ་རྒྱལ་ཁང་དུ་གསོལ་སྟོན་ཞིག་ཏུ་མགྲོན་འབོད་གནང་ཡོད་པ་རེད། འོན་ཀྱང་དེའི་སྔོན་དུ་སྲིད་འཛིན་ཌོ་ནལ་ཊམ་དང་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་རྣམ་གཉིས་ཀྱིས་སི་རི་ཡའི་ནང་ལ་དོ་དམ་བྱས་པའི་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་སྒྲིག་འཛུགས་ཀྱི་འཐབ་འཛིང་པ་དེ་དག་གི་གནས་སྟངས་སྐོར་ལ་རྩོད་གླེང་ཤུགས་ཆེ་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས། Many are from France, many are from Germany, many are from UK. They're mostly from Europe. འཇིགས་སྐུལ་བ་དེ་དག་མང་པོ་ཞིག་ཧྥ་རན་སི་དང་འཇར་མ་ནི། དབྱིན་ཡུལ་སོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནས་ཡོང་གི་ཡོད་རེད། སྲིད་འཛིན་ཁྱེད་རང་ལ་དགོས་ན་ངས་ཨའི་སིས་འཇིགས་སྐུལ་བ་འགའ་ཞིག་ཕུལ་ཆོག་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་གྱིས་ལན་འདེབས་གནང་གསལ། Let's be serious. དངོས་འབྲེལ་དུ་ས་ཐོག་ཏུ་ཡོད་པའི་འཐབ་འཛིང་དེ་དག་མང་པོ་ཞིག་སི་རི་ཡ་དང་ཨི་རག་སོགས་མངའ་ཁུལ་དེ་དག་ནས་ཡོང་གི་ཡོད་རེད་ཅེས་གསུངས་ཡོད་པ་དང་། དེས་མ་ཚད་ཁོང་གིས་ཏུར་ཀི་ཡིས་ནུབ་ཕྱོགས་པའི་མཐུན་ཕྱོགས་ཁུར་དི་མི་རིགས་ཡུལ་དམག་གི་ཐོག་ལ་དྲག་རྒོལ་བྱས་པ་དེ་ལ་ཡང་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཚོས་དེང་སྐབས་རྒྱལ་སྲུང་འགྲོ་གྲོན་ཁོ་ནའི་ཐོག་ལ་རྩོད་གླེང་མ་བྱས་པར། མཐུན་ཕྱོགས་འདིའི་ཐོག་ལ་ཉེན་ཁ་གཞན་ཁག་ལ་ཡང་དོ་སྣང་བྱེད་དགོས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཊམ་གྱིས། A lot of people say it was meant to look at originally the Soviet Union. མི་མང་པོ་ཞིག་གིས་བརྗོད་བཞིན་པ་ལྟར། དམག་དོན་སྒྲིག་འཛུགས་འདི་ཐོག་མར་ཨུ་རུ་སུ་སྤྱི་མཐུན་ལ་ཁ་གཏད་དུ་གསར་འཛུགས་བྱས་ཡོད་ཀྱང་། དེང་སྐབས་ཨི་སི་ལམ་ཆོས་ཞེན་ཅན་འཇིགས་སྐུལ་རིང་ལུགས་དང་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་སོགས་ཉེན་ཁའི་གནད་དོན་གསར་པ་དེ་དག་གི་ཐོག་ལ་ཡང་དོ་སྣང་བྱེད་དགོས་ཀྱི་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཏུར་ཀི་ཡིས་ནེ་ཊོ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱིས་དགག་བྱ་བྱས་པ་དེ་དག་ལ་རྩིས་མེད་ཀྱི་ཐོག་ནས་བྱང་ཕྱོགས་སི་རི་ཡའི་ནང་ལ་ནུབ་ཕྱོགས་པའི་མཐུན་གྲོགས་ཁུར་དི་མི་རིགས་ཡུལ་དམག་གི་ཐོག་ལ་བཙན་རྒོལ་བྱས་པ་སོགས་ཀྱི་རྐྱེན་གྱིས། ནེ་ཊོ་དམག་དོན་སྒྲིག་འཛུགས་ནང་ཁོངས་སུ་མི་མཐུན་པའི་འགལ་ཟླ་དེ་དག་ཇེ་སྡུག་ཏུ་འགྲོ་ཉེན་ཞིག་ཆགས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ནེ་ཊོ་དམག་དོན་སྒྲིག་འཛུགས་འདིར་དབུ་ཁྲིད་མི་སྣའི་རང་གཤིས་དང་ལྟ་བ་མི་མཐུན་པའི་དཀའ་རྙོག་འཕྲད་ཀྱི་ཡོད་པའི་སྣང་ཚུལ་ཞིག་བྱུང་བཞིན་པ་རེད། རྒྱལ་སྤྱིའི་འཐབ་ཇུས་བསྟི་གནས་ཁང་གི་ཉམས་ཞིབ་པ་ཁོ་རི་ཤཱག་གིས་བརྗོད་དོན། This summit has the three presidents problem. ད་ལོ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གསར་འཛུགས་བྱས་ཏེ་ལོ་70་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས་འདི་ལ། སྲིད་འཛིན་ཊམ་དང་སྲིད་འཛིན་མེ་ཁྲོན། སྲིད་འཛིན་ཨེར་ཏོ་ཝན་བཅས་འགོ་ཁྲིད་གསུམ་འཁོན་འཛིན་གྱི་དཀའ་རྙོག་འདི་ཡིས་ཚོགས་འདུའི་ཐོག་ལ་གནོད་སྐྱོན་མི་ཡོང་བ་བྱེད་དགོས་ཀྱི་རེད། Driving the whole thing off the rails. ཡང་འདི་ལོ་ཏུར་ཀི་ཡིས་ཨ་མི་རི་ཀར་འཛེམ་ཟོན་མེད་པའི་ཐོག་ནས་ར་ཤི་ཡའི་S-4000་ཐམ་པའི་ཨང་རྟགས་དྲག་ཆས་གོ་མཚོན་ཉོ་སྒྲུབ་བྱས་པ་དེས་ཀྱང་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ནང་ལ་འཁོན་འཛིན་ཇེ་སྡུག་ཏུ་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། འོན་ཀྱང་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་ཊོལ་ཊན་བྷག་གིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདི་ད་ལྟ་ཡང་ཆིག་སྒྲིལ་དང་ནུས་ཤུགས་སྲ་བརྟན་དུ་གནས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། So we have just implemented the biggest reinforcement of our collective defense in a generation since the end of the Cold War. ང་ཚོས་དེ་སྔ་ཨུ་རུ་སུ་དང་གྲང་དམག་གི་དུས་རབས་འདི་ནས་བཟུང་ང་ཚོའི་ཐུན་མོང་གི་བདེ་འཇགས་སྲུང་སྐྱོབ་ཀྱི་ནུས་པ་བསྐྱར་གསོའི་ལས་དོན་གཞི་རྒྱ་ཧ་ཅང་ཆེན་པོ་ཞིག་བྱས་ཡོད། འོན་ཀྱང་ད་རེས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་མང་པོ་ཞིག་ཕེབས་པ་འདི་དག་གི་ཁོངས་ནས་འགའ་ཞིག་གིས་ད་ལྟའི་འཁོན་འཛིན་གྱི་གནས་སྟངས་འདི་དག་འགོ་ཁྲིད་མི་སྣའི་རང་གཤིས་མི་མཐུན་པའི་རྩོད་རྙོག་ཞིག་ཡིན་ནམ། ཡང་ན་ནེ་ཊོ་དམག་དོན་སྒྲིག་འཛུགས་འདིའི་ནང་ཁོངས་སུ་མི་མཐུན་པའི་འགལ་ཟླའི་དཀའ་རྙོག་ཆེན་པོ་ཞིག་ཡོད་མིན་གྱི་ཐད་ལ་བློ་དོགས་དང་སེམས་འཚབ་ཆེན་པོ་གནང་དགོས་རྐྱེན་ཞིག་ཆགས་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མ་བོད་ཀྱི་ནང་ལ་མདོ་སྨད་རྔ་བ་རྨེ་རུ་ཡུལ་ཚོའི་ནང་ལ་བོད་མི་ལོ་ན་24་སོན་པའི་ཡོན་ཏན་ཞུ་བ་ཡིས་རང་ལུས་མེར་སྲེག་གནང་སྟེ། བོད་ཀྱི་ཐོག་ལ་རྒྱ་ནག་གི་སྲིད་བྱུས་དེ་ལ་ངོ་རྒོལ་གནང་བའི་རྗེས་སུ་འདས་གྲོངས་སོང་བའི་གནས་ཚུལ་དེ་དང་། ད་ག་ནང་བཞིན་ཉེ་ཆར་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་ཨེམ་ཆི་ཡེ་ཤེས་དོན་ལྡན་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་འདི་དག་བྱུང་བའི་རྗེས་སུ། ཕྱི་ཟླ་12་པའི་ཚེས་2་ཀྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་དམ་པ་དེ་ཉིད་ལ་མྱ་ངན་གུས་འདུད་དང་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པའི་སྐོར་ལ། འདི་གའི་ལས་བྱེད་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ནང་རང་ལུས་མེར་སྲེག་གནང་མཁན་ཡོན་ཏན་ལགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱི་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་སོང་། དེ་ཡང་འདི་ལོའི་ཕྱི་ཟླ་11་པའི་ཚེས་26་ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་4་པ་ཡོལ་ཙམ་ལ། བོད་མདོ་སྨད་རྔ་པ་རྨེ་རུ་སྨད་ཡུལ་ཚོ་དང་ཐག་ཉེའི་གྲོང་བར་ནས་རང་ལོ་24་ཙམ་ལ་ཡིན་པའི་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ནས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་དེ་དང་། དེ་ནི་154་བྱུང་བ་ནང་ནས་44་དེ་ཡིན་རྔ་པ་རང་ནས་ཆགས་བསྡད་ཀྱི་འདུག་འདི་སོང་ཙང་རྔ་པ་ལ་ཡོད་པའི་མི་མང་སྙིང་སྟོབས་ཅན་ནས་བློས་བཏང་ཆེ་ཤོས་ཅིག་བོད་རྩ་དོན་དོན་ལ་བཏང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། མཆོད་འབུལ་སྨོན་ལམ་དེར་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་དང་། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུ་བ་དང་རྡ་སར་བཅའ་བཞུགས་བོད་མི་སེར་སྐྱ་མང་ཚོགས་ལྷན་འཛོམས་སར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡོན་ཏན་ལགས་ཀྱིས་དབུས་པའི་རང་ལུས་མེར་སྲེག་གནང་མཁན་ཡོངས་ཀྱི་བློས་གཏོང་ལ་གུས་བརྩི་ཞུས་པ་དང་སྦྲགས། ཨ་ནི་ཡོན་ཏན་ལགས་ དགོངས་པ་རྫོགས་ཚར་བ་རེད། ད་ག་ནང་བཞིན་རང་ལུས་མེར་སྲེག་བཏང་མཁན་154་བྱུང་བ་དེ་གས་འདས་གྲོངས་སུ་འགྲོ་མཁན་ཚང་མ་ལ་ང་ཚོ་དུས་རྟག་ཏུ་ད་ཐུགས་སྨོན་གནང་ཡག་གི་རེད། སྨོན་ལམ་བརྒྱབ་པ་ཡིན་ན་ཡང་ཏན་ཏན་རང་ཚེ་འདི་ཕྱི་གཉིས་ཀ་ལ་ནི་ཕན་གྱི་ཡོད་རེད། ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡས་དེ་ཡིན། ཡོན་ཏན་ལགས་ཀྱིས་ད་སོ་སོ་ལུས་སྲོག་དེ་རྩ་དོན་ལ་བློས་བཏང་བ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་ནང་ལ་ད་ལྟའི་ཡིན་པ་ཡིན་ན་ཡང་བོད་པའི་གི་རྩ་དོན་གནས་ཡོད་པ། ཞུམ་པ་མེད་པའི་སྙིང་སྟོབས་ཅན་གྱི་བོད་ནང་ལ་ཡོད་བཞག་པའི་གི་དཔའ་བོ་དཔའ་མོ་ཚོ་གིས་ད་ལྟའི་ཡིན་ན་ཡང་ཨ་ནི་བོད་མི་གི་ཐོབ་ཐང་དང་ཨ་ནི་བོད་པའི་ཆེད་དུ་ཨ་ནི་སྐུ་ལས་སྐྱོན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་སི་པེན་གྱི་གྲོང་ཁྱེར་མེ་ཏི་རི་དུ་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་སྐོར་ལ་གྲོས་བསྡུར་ཚོགས་ཆེན་དབུ་འབྱེད་ཀྱི་ཐོག་སའི་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་སྔོན་འགོག་གི་བྱ་ཐབས་ལག་ལེན་མ་བསྟར་ཚེ་མཇུག་འབྲས་ཀྱི་གནོད་སྐྱོན་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་ཞིག་བཏང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ཟླ་བ་12པའི་ཚེས་1ནས་བཟུང་སི་པེན་གྱི་རྒྱལ་ས་མ་ཌི་རིད་རུ་ཁོར་ཡུག་ཚོགས་ཆེན་འཚོགས་པའི་སྐབས། འཛམ་གླིང་གི་འགོ་ཁྲིད་རྣམ་པ་ཕན་ཚུན་ལག་པ་བཏང་བ་དང་འཚམས་འདྲི་ཞུས་ཡོད་ཀྱང་། ཚོགས་ཆེན་དུ་འཛམ་གླིང་གི་ཁོར་ཡུག་གི་གནས་སྟངས་གཞི་ལྗིད་པོ་ཆགས་པའི་འགྲེལ་བཤད་རྒྱག་གི་འདུག་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཐ་རེས་ཀྱིས་ཁོར་ཡུག་ཉམས་ཆག་ཕྱིན་ཏེ་རིང་པོར་མ་ཐོགས་པར་བསྐྱར་གསོ་བྱེད་ཐབས་མེད་པའི་མཚམས་ཤིག་ལ་སླེབས་ཉེན་འདུག་ཅེས་བརྗོད་ཡོད། Do we really want to be remembered? ཁོང་གིས་ང་ཚོའི་དངོས་ཡོད་གནས་སྟངས་ལ། ང་ཚོ་དངོས་གནས་མགོ་དོང་དུ་བཅུག་ནས་བསྡད་པའི་མི་རབས་ཤིག་ཏུ་དྲན་གསོ་བྱེད་འདོད་འདུག་གམ། གླིང་དེ་མེ་ཡིས་ཚིག་པའི་སྐབས་སུ་ཟུར་དུ་རྩེད་མོ་རྩེས་ནས་སྡོད་ཕོད་འདུག་གམ་ཅེས་དྲི་བ་བཏང་སྟེ། འཛམ་གླིང་གི་ཁོར་ཡུག་ཉམས་ཆག་འགྲོ་བཞིན་པར་འགན་འཁུར་ལེན་དགོས་ཀྱི་ཡོད་པ་བརྗོད་ཡོད། ས་ཡི་གོ་ལའི་ཚ་དྲོད་རྒྱས་བཞིན་པའམ། Global Warming ཞེས་པ་ནི་འཛམ་གླིང་གི་ཆ་སྙོམས་དྲོད་ཚད་འཕར་བར་གོ་ཡི་ཡོད་པ་དང་། དེ་ནི་གཙོ་བོ་མི་ཡི་བྱེད་སྟངས་ལས་སྟངས་ཀྱིས་གནོད་སྐྱོན་འབྱུང་བཞིན་པ་དེ་ཇི་ལྟར་ཤེས་ཐུབ་ཟེར་ན། ཐད་ཀར་གནམ་གཤིས་ཀྱི་ཚ་དྲོད་ཆ་སྙོམས་དེ་འཇལ་རྒྱུ་དང་གཅིག་ཡང་ན་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ལས་བྱུང་བའི་དོན་རྐྱེན་ཁག་ལས་ཚ་དྲོད་རྒྱས་པ་དཔག་ཐུབ་ཀྱི་ཡོད་འདུག་ཁོར་ཡུག་ཚོགས་ཆེན་COP25ཞེས་པ་གྲོང་ཁྱེར་མ་ཌི་རིད་རུ་བདུན་ཕྲག་གཉིས་ཀྱི་རིང་འཚོགས་བཞིན་པ་དེའི་དམིགས་ཡུལ་ནི། རྒྱལ་ཁབ་རྣམས་ཀྱིས་2050ལོའི་སྔོན་ལ་མཁའ་དབྱིངས་སུ་ཁོར་ཡུག་ལ་གནོད་པའི་སོལ་རླངས་ཀྱི་རིགས་ཉུང་དུ་གཏོང་རྒྱུ་ཁས་ལེན་བྱས་བཅུག་སྟེ། ཚ་དྲོད་སེལ་ཤི་ཡས་ཌིག་རི་ཟེར་བ་དེ་1.5ལས་ལྷག་པ་རྒྱས་རྒྱུ་མེད་པ་བྱེད་ཀྱི་ཡོད། ཚད་གཞི་དེ་བརྒལ་ཚེ་འཛམ་གླིང་ནང་རྐྱེན་ངན་ཆེན་པོ་འབྱུང་རྒྱུ་ཡིན་པ་ཚན་རིག་པས་ཉེན་བརྡ་བཏང་ཡོད་འདུག་ད་དུང་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་འཇུག་བྱས་པའི་སྙན་ཐོ་ལས། གོད་ཆག་ཆེན་པོ་འབྱུང་རྒྱུའི་ཉེན་བརྡ་བཏང་ཡོད་པ་ནི། ཁོར་ཡུག་ལ་གནོད་པའི་སོལ་རླངས་ཉུང་དུ་བཏང་པའི་རྗེས་སུ་བྱུང་ཡོད། We need a rapid and deep change in the way we do business. ང་ཚོས་ལས་ཀ་བྱེད་སྟངས་དང་ནུས་ཤུགས་མཁོ་འདོན་བྱེད་སྟངས། གྲོང་ཁྱེར་འཛུགས་སྐྲུན་བྱེད་སྟངས། འགྲུལ་བཞུད་བྱེད་སྟངས་དང་འཛམ་བུ་གླིང་པའི་ཁ་ལག་ཟ་སྟངས་བཅས་ཚང་མར་ག་འདྲ་བྱེད་དགོས་པའི་ཐད་འགྱུར་བ་མགྱོགས་པོ་དང་གཏིང་ཟབ་པོ་དགོས་ཀྱི་འདུག་ཅེས་གསུངས་འདུག་འདུ་འཛོམས་དེའི་ཐོག་2015ལོར་ཕ་རིས་རུ་གནམ་གཤིས་གྲོས་མཐུན་བཞག་པ་རྣམས་ལག་ལེན་བཀལ་རྒྱུའི་ཁྲིམས་གཏན་འབེབས་བྱེད་རྒྱུའི་དམིགས་ཡུལ་བཟུང་ཡོད་པ་རེད། ཨ་རིའི་གཞུང་གིས་2020ལོའི་ཟླ་བ་11པར་པེ་རི་སིའི་གནམ་གཤིས་གྲོས་མཐུན་ནས་ཕྱིར་ཐོན་བྱེད་རྒྱུ་གསལ་བསྒྲགས་བྱས་ཡོད། འོན་ཀྱང་ཨ་རིའི་མངའ་སྡེ་དང་གྲོང་ཁྱེར་ཁག་ཅིག་གིས་དབུས་གཞུང་དང་མི་འདྲ་བར་པེ་རི་སིའི་གྲོས་མཐུན་ལ་སྲུང་རྒྱུ་རེད་ལ། གཟའ་ཟླ་བའི་ཉིན་ཚོགས་ཆེན་དབུ་འབྱེད་ཀྱི་སྐབས་སུ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་དབུས་པའི་གྲོས་ཚོགས་འཐུས་མི་སྐུ་ཚབ་ཕེབས་ཡོད་པ་རེད། ད་དུང་ཚོགས་ཆེན་འདིའི་སྟེང་བོད་མཐོ་སྒང་གི་ཁོར་ཡུག་གི་གནས་ཚུལ་སྤེལ་རྒྱུར། རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་མཉམ་ཞུགས་གནང་གི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་མང་མོས་གཏན་འབེབས་གནང་བའི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཚོ་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་བ་འདི་ལ་རྒྱ་ནག་གི་ཁོང་ཁྲོ་ཆེན་པོས་ཡ་ལན་དུ་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་དང་མཁའ་དམག་གནམ་གྲུ་ཁག་ཅིག་ཧོང་ཀོང་གི་ནང་ལ་འགྲུལ་བཞུད་བཀག་སྡོམ་བྱེད་རྒྱུའི་ཐག་གཅོད་དེ་གནང་བ་དང་། དེ་བཞིན་ད་ག་ནང་བཞིན་ཁྲིམས་གཞི་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་འབྲེལ་གྲོས་མོལ་བྱེད་བཞིན་པ་འདི་དག་ལ་འགོག་རྐྱེན་འཕྲད་མིན་སོགས་ཀྱི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་དམངས་གཙོ་དོན་གཉེར་ངོ་རྒོལ་བ་ཚོས་ཧོང་ཀོང་དུ་བཅའ་བཞུགས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་ཏེ། ཨ་མི་རི་ཀའི་རྒྱལ་གླུ་བཏང་བ་དང་འབྲེལ། སྲིད་འཛིན་ཌོ་ནལ་ཊམ་གྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ལ་རྒྱབ་སྐྱོར་གྱི་ཁྲིམས་གཞིར་མཚན་རྟགས་བཀོད་པ་དེ་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཁྲིམས་གཞི་དེ་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་བརྗོད་དོན། 针对美方无理行为，中国政府决定自 ཨ་མི་རི་ཀའི་རྒྱུ་མཚན་མེད་པའི་སྤྱོད་ཚུལ་དེར་བརྡ་ལན་དུ། རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་གྲུ་གཟིངས་དང་མཁའ་དམག་གནམ་གྲུ་ཧོང་ཀོང་དུ་འགྲུལ་བཞུད་སྙན་ཞུ་ཁག་ལ་བསྐྱར་ཞིབ་རེ་ཞིག་བར་མཚམས་འཇོག་རྒྱུའི་ཐག་གཅོད་བྱས་ཡོད་རེད། 美国国际共和研究所。རྒྱ་ནག་གཞུང་གིས་ཨ་མི་རི་ཀའི་གྲུ་གཟིངས་དང་གནམ་གྲུའི་འགྲུལ་བཞུད་ཀྱི་ཐོག་ལ་ཐག་གཅོད་འདི་དག་བྱས་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་རང་དབང་ཁང་ཆེན་བསྟི་གནས་ཐེ་བའི་ཨ་མི་རི་ཀའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་གིས་ཧོང་ཀོང་གི་ནང་ལ་རྙོག་ཟིང་དེ་དག་སྐུལ་འདེད་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། སྒྲིག་འཛུགས་དེ་དག་གི་ཐོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་ལ་གསར་འགོད་པ་ཚོས་ཨ་མི་རི་ཀའི་ཁྲིམས་གཞི་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་དོན་གྲོས་མོལ་དེ་དག་གི་ཐོག་ལ་ཤུགས་རྐྱེན་བྱུང་གི་ཡོད་མེད་བཀའ་འདྲི་ཞུས་པའི་སྐབས་ལ། སྲིད་འཛིན་ཊམ་གྱིས་གསུངས་དོན། འདི་ཡིས་གནས་ཚུལ་ཇེ་བཟང་དུ་གཏོང་གི་མེད། འོན་ཀྱང་གནས་ཚུལ་ཇི་ཡོང་ལྟ་ཆོག་གི་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཨེག་སི་སི་གསར་འགྱུར་དྲ་རྒྱ་ཡིས་སྲིད་འཛིན་ཕོ་བྲང་གི་གནད་ཡོད་མི་སྣ་ཁག་གིས་གསུངས་པ་དྲང་དོན་ལྟར་ན། ཉེ་ཆར་ཨ་མི་རི་ཀས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ལ་རྒྱབ་སྐྱོར་གྱི་ཁྲིམས་གཞི་འདིའི་རྐྱེན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་གྲོས་མོལ་དེ་དག་ལ་རེ་ཞིག་འགོག་རྐྱེན་འཕྲད་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་གྲོས་མོལ་དེ་དག་གི་བརྒྱུད་རིམ་དང་པོ་ཟེར་བ་དེ་ཐོག་མའི་འཆར་གཞི་ལྟར་ན། ཕྱི་ཟླ་11པའི་ཟླ་མཇུག་གོང་དུ་མཇུག་སྒྲིལ་བྱ་རྒྱུ་ཡིན་ཀྱང་། དེ་ལྟར་མ་བྱུང་བའི་རྐྱེན་གྱིས་རིང་མིན་ཕྱི་ཟླ་12པའི་ཚེས་15ནས་བཟུང་། རྒྱ་ནག་གི་ཚོང་ཟོག་གི་ཐོག་ལ་ཨ་མི་རི་ཀའི་སྒོ་ཁྲལ་འཕར་སྣོན་བཀོད་འདོམས་བྱེད་འཆར་ཡོད་པ་དེ་དག་ཀྱང་སྔོན་འགོག་བྱེད་ཐུབ་མིན་དང་། དེ་བཞིན་ཚོང་དོན་གྲོས་མོལ་གྱི་བརྒྱུད་རིམ་དང་པོ་ཟེར་བ་དེ་འདི་ལོའི་ལོ་མཇུག་གོང་ལ་ཐག་གཅོད་བྱེད་མིན་དེ་ཡང་ད་ལྟ་ངེས་གཏན་མེད་པར་ལྷག་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས། རྒྱ་ནག་སྲིད་གཞུང་གིས་ཧོང་ཀོང་མི་མང་ལ་འགན་སྲུང་ཁས་ལེན་བྱས་པ་དེ་དག་ལ་བརྩི་སྲུང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། You see American flags ཧོང་ཀོང་མི་མང་གི་ངོ་རྒོལ་གྱི་དུས་རིང་ལ་ཨ་མི་རི་ཀའི་རྒྱལ་དར་འཕྱར་བ་མཐོང་རྒྱུ་ཡོད། ཁོང་ཚོའི་རེ་འདུན་དེ་ནི་ཨ་མི་རི་ཀའི་མི་རབས་གསར་པ་ཚོ་དང་འདྲ་མཚུངས། ང་ཚོའི་རེ་འདུན་གཅིག་གྱུར་རེད། དེ་ནི་རང་གི་ཁྱིམ་ཚང་འཚོ་སྐྱོང་བྱེད་རྒྱུ་དང་རང་མོས་བཞིན་དུ་ཆོས་དད་ཉམས་ལེན་བྱེད་རྒྱུ་སོགས་ཀྱི་དོན་དུ་རང་དབང་དང་གོ་སྐབས་དགོས་པ་དེ་རེད། ཁོང་ཚོའི་རེ་འདུན་དེ་དག་རྒྱ་ནག་དམར་པོའི་སྲིད་གཞུང་གིས་ཁས་ལེན་བྱས་ཟིན་པ་ཞིག་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་གཙོས་པའི་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དང་གྲོས་ཚོགས་ཀྱི་འཐུས་མི་ཚོས། ཧོང་ཀོང་མངའ་ཁུལ་འདི་བཞིན་དབྱིན་ཇིས་རྒྱ་ནག་ལ་ཕྱིར་སློག་བྱས་པའི་སྐབས་དེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་སྐྱོང་འོག་ལ་དབྱིན་ཇི་དང་རྒྱ་ནག་གི་དབར་ལ་ཐུན་མོང་སྤྱི་བསྒྲགས་དེའི་ནང་ལ། ཧོང་ཀོང་མི་མང་ལ་གཞི་རྩའི་རང་དབང་ཐོབ་ཐང་འགན་སྲུང་བྱས་པ་དེ་དག་ལ་རྒྱ་ནག་སྲིད་གཞུང་གིས་བརྩི་སྲུང་དང་ལེན་བྱེད་དགོས་པའི་རེ་སྐུལ་མུ་མཐུད་གནང་བཞིན་པ་རེད། ཧོང་ཀོང་གི་ནང་ལ་ད་བར་ཟླ་བ་6ཙམ་སོང་བའི་མི་མང་གི་ངོ་རྒོལ་ལས་འགུལ་དེའི་འབྱུང་རྐྱེན་ཐོག་མ་དེ་ནི། ཉེ་ལམ་ཕྱི་ཟླ་6པའི་ནང་ལ་ཧོང་ཀོང་ས་གནས་གཞུང་གིས་ཁྲིམས་ཉེས་དོགས་ཅན་པ་རྣམས་རྒྱ་ནག་གི་ཁྲིམས་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་ཁྲིམས་འཆར་རྩོད་གཞི་ཅན་དེ་ལ་མང་ཚོགས་ཀྱིས་ངོ་རྒོལ་བྱས་པའི་རྐྱེན་གྱིས། ཧོང་ཀོང་གཞུང་གིས་རྗེས་སུ་ཕྱི་ཟླ་9པའི་ནང་ལ་རྩོད་གཞི་ཅན་གྱི་ཁྲིམས་འཆར་དེ་ཕྱིར་བསྡུ་བྱས་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། དེང་སྐབས་ཧོང་ཀོང་གི་མི་མང་ཚོས་མངའ་ཁུལ་འདི་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་འོག་ལ་དམིགས་བསལ་རང་སྐྱོང་གནས་བབ་ཀྱིས་འགན་སྲུང་བྱས་པའི་དམངས་གཙོའི་རང་དབང་ཐོབ་ཐང་གི་ནང་ལ། རྒྱ་ནག་དམར་ཤོག་པེ་ཅིན་སྲིད་གཞུང་གི་ཐེ་གཏོགས་ཤུགས་རྐྱེན་ཇེ་ཆེར་ཕྱིན་ཏེ། མཐའ་མ་རྩ་སྟོང་འགྲོ་ཉེན་ཡོད་པའི་བློ་འཚབ་ཆེན་པོའི་ངང་ནས་མི་མང་ཚོས་ངོ་རྒོལ་ལས་འགུལ་དེ་དག་མུ་མཐུད་སྤེལ་བཞིན་པ་རེད། ཡང་ཉེ་ཆར་ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེ་གྲོང་ཁྱེར་བོ་སི་ཊོན་དུ་གནས་སྡོད་བོད་མིའི་ལོ་རྒྱུས་ཕྱོགས་བསྒྲིགས་ཀྱི་དཔེ་དེབ་གསར་པ་ཞིག་འདོན་སྤེལ་གནང་བ་འདིའི་སྐོར་ལ་འདི་གའི་ལས་བྱེད་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། བོད་མི་གཞིས་སྤོས་ཀྱི་ལོ་རྒྱུས་ཅེས་པ་ཨ་མི་རི་ཀའི་བོ་སི་ཊོན་གྲོང་ཁྱེར་ནང་གནས་འཁོད་བོད་མིའི་ལོ་རྒྱུས་ཕྱོགས་བསྒྲིགས་ཀྱི་དཔེ་དེབ་ཞིག་གཟའ་འཁོར་སྔོན་མའི་གཟའ་མཇུག་ཏུ་བོད་མི་དང་འབྲེལ་ཡོད་མི་སྣ་འདུ་འཛོམས་ཀྱི་མཛད་སྒོ་ཞིག་གི་ཐོག་འདོན་སྤེལ་གནང་ཡོད་པ་རེད། དེབ་དེ་ནི་འདས་པའི་ལོ་5ལྷག་གི་རིང་ས་གནས་བོད་མི་ཚོར་བཅར་འདྲི་བྱས་ཏེ། ལོ་རྒྱུས་ཕབ་སྒྱུར་དང་ཕྱོགས་སྒྲིག་ཞུ་དག་བཅས་ཀྱི་ལས་དོན་གནང་སྒོ་ཆ་ཚང་གྲུབ་སྟེ། ད་རེས་འདོན་སྤེལ་ཐུབ་པ་ཞིག་བྱུང་བར་འབྲེལ་ཡོད་ཚང་མས་ཧ་ཅང་དགའ་སྤོབས་ཆེན་པོ་གནང་གི་འདུག་དེའི་ཐད་དེབ་དེ་བཟོ་སྐྲུན་གྱི་ཐད་འགན་འཁུར་ཆེ་བཞེས་གནང་མཁན་གཙོ་བོའི་གྲས་དགའ་དཔོན་ཚང་བྱམས་པ་ཆོས་སྒྲོན་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAལ་གསུང་ཡག་ལ། ང་ཚོའི་དེབ་དེ་ཁ་ས་ད་རིང་འདི་འདྲ་བྱས་ནས་ཐོན་ལོན་ཆི་བྱས་རེད། ཨ་ནི་དེ་གི་ཁ་ས་ང་ཚོ་རྦད་དེ་དགའ་བོ་ཞུ་འདུག་ཨ་ནི་ཁ་ས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེབ་ནང་ལ་ལོ་རྒྱུས་གསུང་མཁན་མི་40ཙམ་ཡོད་རེད། ཨ་ནི་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོ་རང་ཚོ་གི་སྒྲུང་དེ་ཚོ་དངོས་གནས་གལ་ཆེན་པོ་ཞུ་འདུག་ཨ་ནི་གསུངས་པ་དེ་ཚོ་དཔེ་གལ་ཆེན་པོ་རེད། ཐུགས་རྗེ་གནང་། ཨ་ནི་ཕྱག་ལས་གནང་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བོད་མི་གཞིས་སྤོས་ཀྱི་ལོ་རྒྱུས་བཀོད་པའི་ཤོག་གྲངས་300ཅན་གྱི་དེབ་འདིའི་ནང་བོ་སི་ཊོན་ས་གནས་སུ་གནས་སྤོ་བྱས་པའི་བོད་མི་རྒན་རབས་40ཙམ་ཞིག་གི་མི་ཚེའི་ལོ་རྒྱུས་པར་དང་བཅས་གསལ་གྱི་ཡོད་པ་རེད། ལོ་རྒྱུས་ནང་གི་བོད་མི་མང་པོ་ཞིག་ནི་ཕ་ཡུལ་བོད་ཀྱི་ནང་སྐྱེད་སྲིང་བྱུང་བའི་རྗེས་བཙན་བྱོལ་དུ་འབྱོར་བའི་རིགས་ཡིན་པ་རེད། མི་ཚེའི་ལོ་རྒྱུས་ཀྱི་དེབ་དེ་བཞིན་བོ་སི་ཊོན་ས་གནས་ཀྱི་གཞོན་སྐྱེས་གཙོ་བོར་གྱུར་པའི་མི་གྲངས་18ཀྱི་ལས་དོན་ཚོགས་ཆུང་ཞིག་གིས་དཀའ་ངལ་དུ་མར་ཁྱད་བསད་བྱས་པའི་གྲུབ་འབྲས་ཡིན་འདུག་པར། ཁོང་རྣམ་པའི་གྲས་ནས་བུད་མེད་ན་གཞོན་བཞི་ལ་དེབ་དེ་བཟོ་སྐྲུན་གྱི་ཐད་འགན་འཁུར་གཙོ་བོ་གང་བཞེས་ཡོད་པའི་སྐོར་འདི་ཙམ་ཞིག་ངོ་སྤྲོད་གནང་རོགས་ཞུས་པ་ཡིན། ཨ་ནི་ད་ལྟ་དེབ་ཐོན་པ་དེ་ད་དཔེ་དགའ་བོ་བྱུང་། ཁོ་རང་ཚོའི་སྤོ་བོ་རྨོ་མོ་ལས་ཀ་དང་ སེམས་ཤུགས་དང་ག་ཚོད་མྱངས་ཡོད་པ་དེ་ད་ཚང་མ་ད་མར་ཀློག་ཐུབ་པ་ད་ཚང་མ་ཧ་གོ་བ་དེ་ད་ང་དཔེ་གལ་ཆེན་པོ་མཐོང་གི་འདུག་ད་ད་ལྟ་ང་ཚོས་ཀྱི་ལོ་4-5་ཙམ་ད་དཀའ་ལས་རིམ་པ་བརྒྱབ་པ་དེ་ད་ད་ལྟ་དེབ་ཐོན་ཡོད་ད་མཐོང་ཡོད་ད་མི་ལ་སྟོན་ཡོད་དེ་ནི་སེམས་ལ་དཔེ་དགའ་ཚོར་ཆེན་པོ་ཅིག་རེད་ཤག་ཁོ་རང་ཚོ་གི་མི་ཚེའི་ལོ་རྒྱུས་འདི་ད་བཅར་འདྲི་བྱས་པ་དང་ཨ་ནི་འདི་ཚང་ནི་དེབ་ནང་ལོགས་བཀོད་དུས་ནི་དེབ་ནང་ལོགས་ལ་ད་ལོ་རྒྱུས་འདི་ཚོ་ཐུང་རུ་བཟོ་ཡ་དང་ཕྱོགས་སྒྲིག་བྱས་དེ་འདྲས་ཀྱི་ཨ་ནི་ལས་འགན་བྱས་ཡིན། ཨ་ནི་ད་ད་ལྟ་དེབ་འདི་ཐོན་དུས་ནི་ད་ཚོར་སྣང་སྐྱིད་པོ་ཅིག་སྐྱེ་ཡི་འདུག་རབས་ལོ་རྒྱུས་ཀྱི་ཐོག་ལ་དེབ་མང་པོ་ཡོད་རེད། ཡིན་ནའི་མི་མང་མི་དཀྱུས་མ་གི་མི་ཚེ་འགྲོ་སྟངས་མི་དཀྱུས་མ་གི་ཁོ་རང་ཚོ་གི་ལོ་རྒྱུས་འདི་ཨ་ནི་ང་ཚོའི་གི་ད་དེབ་ཡིན་ནའི་རེད། མི་མང་ལ་གསུང་ཡ་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་འོན་ཕྱིན་ནས་ད་ད་རིང་ལས་གཞི་འདི་ཚར་བ་དེ་ལ་ནི་དགའ་སྣང་དཔེ་འདུག་ཐུགས་རྗེ་གནང་། སྦོ་སི་ཊོན་དུ་གནས་སྤོས་བྱས་པའི་བོད་མི་ཁག་ཅིག་གི་མི་ཚེའི་ལོ་རྒྱུས་ནི་སྤྱི་དང་སྒེར་གཉིས་ཀར་ཧ་ཅང་གནད་འགག་ཆགས་ཀྱི་ཡོད་པར་ངོས་འཛིན་དང་སྦྲགས། བོད་མི་གཞན་གྱིས་ཀྱང་དེ་ལྟར་གནང་བའི་རེ་སྐུལ་གནང་གི་འདུག་རྒྱ་མཚོ་ནང་ལ་ཐིགས་པ་ཅིག་ཡོད་རེད་བ། དེབ་དེ་གཅིག་ཐིགས་པ་གཅིག་རེད་བསམ་གྱི་འདུག་ཨ་ནི་ང་ཚོའི་རེ་བ་ལ་ད་མང་པོ་ཅིག་གིས་དེ་འདྲའི་དེབ་དེ་འདྲ་ཅིག་བཟོས་ཐུབ་ན། ཨ་ནི་ཁ་ས་ས་གནས་ཚང་མ་ལ་དེ་འདྲའི་ཨིན་ཊར་བིའུ་བྱས་ཐུབ་ན་ང་རང་ཚོ་དེ་འདྲའི་གི་སྨོན་ལམ་ཡོད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།